བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་འདི་ཁྱེད་རྣམ་པ་ཡང་དུས་ཚོད་ཏོག་ཙམ་ལེན་ཆོག་པ་ཅིག་ལེན་ཞུ་བ་ཡིན། ཨ་ནི་ན་ད་ཅིག་བློ་ཕམ་པའི་གནས་ཚུལ་ལ་ང་རང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་དགོངས་པ་རྫོགས་རེད་བ། ཨ་ནི་གི་ད་ང་མི་དཀྱུས་མ་ཅིག་གི་ཞེ་པོ་གལ་ཆེ་ཐོས་ཡ་གལ་མི་འདུག་སྟེ། ཡིན་ན་ཡང་ད་ང་རང་གི་ངོས་ནས་སོ་སོ་བསམ་བློ་བཏང་ཆོག་རེད་བ། ཨ་ནི་ང་རང་གི་ངོས་ནས་དངོས་གནས་ཅིག་ཁ་སང་གཟའ་ཉི་མ་ལ་ཨ་ནི་ཅིག་གུང་སེང་ཡིན་དུས་སྐབས་སུ་ལ་གུས་འདུད་ཀྱིས་མཚོན་པའི་ཀྱང་ཨ་ནི་ཅིག་གསོལ་བ་སྨོན་ལམ་ཡིན་རེད་བ། ང་རང་ངོས་ནས་དངོས་གནས་མི་སྐྱོ་བོ་ཉམ་ཐག་ཁ་ཡོད་ལག་ཡོད་ཀྱི་ཧོམ་ལེས་དེ་ཚོ་ཉལ་ས་མེད་པས་ཕི་ནི་ཕར་ལྷག་བྱེད་བཞིན་དེ་འདྲའི་ཟམ་པའི་བར་ལ་བསྡད་ཡོད་རེད་བ། འདི་ཚོ་ལ་ང་རང་གི་ལུས་ངག་ཡིད་གསུམ་གྱི་ངང་ནས་ལུས་ཀྱི་ངང་ནས་དཀའ་ལས་བརྒྱབ། ཨ་ནི་ངག་གི་ངོས་ནས་ཡིན་ན་ཡང་ཅིག་ད་ང་རང་ལག་ཤེས་དེ་བརྒྱུད་ནས་ཁྱོད་རང་ཚོ་ལ་ནི་བླ་མེད་ཡིན་ངེས་སྤྲད་ཐུབ་དགོས་ཨ་ལ་བྱས་བྱས་ནས་ཁོ་རང་ཚོ་ཚང་མ་ལ་ཨ་ནི་ཅིག་གི་ཚིག་གི་སྒང་ནས་ཡིན་ན་སེམས་པ་སྐྱིད་པོ་བྱེད་ཨ་ལ་ཡ་ལ་སོགས་པ་འདྲ་བོ་དང་། ཨ་ནི་འདི་ངེད་ཀྱི་ལས་ཀ་བྱེད་ཕྱོགས་དེ་ཡང་ཅིག་ང་རང་གི་པི་ལེ་ཇར་ཡིན་ཁྱོད་རང་ཚོ་ལ་རེད་བ། ང་རང་ཚོ་མི་གཅིག་པ་ཡིན་པ་ཕྱོགས་ནས་ཨ་ནི་ངེད་ཀྱི་འདུག་བྱེད་ཅིང་ཁྱོད་རང་ཚོ་ལ་བླ་མེད་ཀྱི་སྤྲད་ཐུབ་པ་ཡོང་གི་ཡོད་ཟེར་བ། ཨ་ནི་ཁོང་ཚོ་པའི་ཅིག་ལུས་ངག་གི་སྒང་ནས་སྐད་ཆ་དེ་འདྲ་འདྲ་བོ་བཤད་ར། སེམས་ཤུགས་འདྲ་བོ་པ་སེམས་ཤུགས་མ་ཆག་ལ་སོགས་པ་འདྲ་བོ་དང་དེ་འདྲའི་སྒང་ནས་སྐད་ཆ་བཤད་པ་དང་། ཨ་ནི་ཡིད་ཀྱི་སྒང་ནས་ཨ་ནི་ངེད་ཀྱི་ལས་ཀ་བྱེད་ཕྱོགས་དེ་ཡང་ཁོང་ཚོ་ཚང་མ་དཔེ་དགའ་བོ་བྱེད་ར་བ། ཨ་ནི་ང་རང་ཡང་སེམས་པ་དགའ་བོ་བྱུང་། རང་གཞན་གཉིས་ཀ་ར་བ། ཨ་ནི་ཕན་པ་ར་བ། དེ་འདྲའི་སྒང་ནས་ད་ལུས་ངག་ཡིད་གསུམ་གྱི་སྒང་ནས་ཨ་ནི་ང་རང་གིས་ད་འདུག་བྱས་བྱས་ནས་ཁ་སང་ལས་གཞི་འདུག་བྱས་བྱས་ནས་ང་རང་གཟའ་ཉི་མ་ལ་འགྲོ་ཡིན་ར་བ། འདི་བརྙན་ཐུང་འདི་ཨ་ནི་ངས་ད་ལྟ་ངའི་ཨིན་སི་ཊ་གྷ་རམ་དང་ངའི་ཕེ་སི་བུག་ནང་ངས་བླུགས་ཡོད་ར་བ། ཨ་ནི་ཡུ་ཊུབ་ནང་ལ་ངས་བླུག་དགོས་བསམ་སོང་ར་བ། ཨ་ནི་ངའི་གུས་འདུད་ཀྱི་ཨ་ནི་འདི་བརྙན་ཐུང་འདི་ཡིན་ར་བ། ཨ་ནི་ང་རང་མི་དཀྱུས་མ་ཅིག་ངོས་ནས་བསམ་བློ་དེ་འདྲ་ཅིག་འཁོར་བྱས་ནས་ཨ་ནི་ང་རང་འགྲོ་ཡིན་ར་བ། དེ་རིང་གི་ཉིན་མོ་དེ་ལ་ཨ་ནི་ཚང་མ་ལོ་ལ་ཨ་ནི་འདི་བརྙན་ཐུང་འདི་ངས་རྗེས་ལ་འདུག་ག་ལེ་ག་ལེ་བྱས་བྱས་ནས་ངས་ཏོག་ཙམ་ཏོག་ཙམ་ངས་བླུག་གི་ཡིན་ར་བ། ཨ་ནི་ཚང་མ་ལོ་ཡི་ད་ང་རང་ཚོ་བོད་པ་དེ་ཚོ་ཡིན་ན་ཅིག་ད་ཁོང་གི་བཀའ་སློབ་དང་ད་ཁོང་གི་ད་ལྟ་བར་དུ་ང་ཚོ་ལ་བསླབ་བྱ་དང་དེ་མང་པོ་ཅིག་བརྙན་ཐུང་མང་པོ་ཅིག་ཡུ་ཊུབ་ནང་ནས་ལྟ་ཡ་ཡོད་རེད་ར་བ། དེ་ཚོ་ལྟ་བྱས་ནས་ང་རང་ཚོ་ཚང་མས་ཀྱི་ཅིག་ད་ཐུགས་ལ་བཞག་ནས་ར་བ། ང་རང་ཚོ་བྱེད་དགོས་ཡ་དེ་ང་རང་ཚོའི་གི་ལས་འགན་རེད་ར་བ། ང་རང་ངོ་རེ་ངོ་རེ་ལས་འགན་ཡོད་རེད་ར་བ། ད་བྱེད་དགོས་ད་བྱེད་ཡ་དུས་ཚོད་སླེབས་ར་ང་ཚོ་ར་བ། ད་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་སྒང་ལ་ཡོད་རེད་ར་བ། བྱས་ད་ར་བ། བྱེད་མ་ཐུབ་ན་ར་བ། བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་བྱེད་ག་རེ་ཡིན་ན་ར་བ། ད་ཁོང་གིས་གསུང་གི་འདུག་ར་བ། ང་ཚོ་གི་ཅིག་ད་ཅིག་སོ་ཤལ་མི་ཌི་ཡ་ད་དེ་ཚོ་དེང་སང་ང་རང་ཚོའི་གི་ལག་ཆ་དཔེ་འདི་རེད་ཟེར་བ། གལ་ཆེན་པོ་ཞེ་པོ་ཅིག་རེད། ཝེ་པན་འདྲ་བོ་རེད་གསུང་གི་འདུག་ཁོང་གིས། ང་ཚོ་ལ་བདེན་པ་ཡོད་རེད། བདེན་པ་གིས་མཐའ་སེལ་གྱི་རེད་གསུང་གི་འདུག་ཁོང་གིས། བདེན་པས་ང་ཚོ་ནོར་འཁྲུལ་ཡོད་མ་རེད། ང་ཚོ་ནོར་འཁྲུལ་ཡོད་མ་རེད་བ། རྒྱ་མི་ཚོ་ང་ཚོ་བོད་ནང་ཚུར་འཛུལ་བྱས་ང་ཚོ་གི་རྒྱལ་ཁབ་འཕྲོག་བྱས་ང་ཚོ་གི་མི་མང་པོ་ཅིག་བསད་ཡོད་རེད། གཏུབ་ཡོད་རེད། བཙོན་ཁང་ནང་བླུགས་ཡོད་རེད། མི་ཁ་ཤས་ཆུ་ནང་མཆོངས་ཡོད་རེད། མུ་གེས་ཤི་ཡོད་རེད། མང་པོ་བྱས་ཡོད་རེད་གསུང་གི་འདུག་རེད་བ། ཁོང་གིས་རེད་བ། དེ་ཚོ་ང་ཚོ་སེམས་པ་ལ་བཞག་བྱས་བྱས་ནས་ང་རང་ཚོ་ད་ལས་འགན་ཅིག་རང་དབང་ལུང་པ་ལ་ཡོད་རེད་བ། ད་ང་ཚོ་བྱེད་རོགས་བྱེད་རེད་བ། བྱེད་མ་ཐུབ་ན་རེད་བ། ད་ཅིག་སྤྱི་ཚོགས་དྲ་རྒྱ་དེ་ཚོ་སྒང་ལ་ང་ད་ཅིག་ང་འདྲ་མི་དཀྱུས་མ་ཅིག་ད་རེད། ངས་སྤྱི་ཚོགས་དྲ་རྒྱ་སྒང་ལ་གང་ཐུབ་ཐུབ་ཀྱིས་སོ་སོ་ཡིན་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད་བ། གང་ཐུབ་ཐུབ་བྱེད་ཐུབ་ཡ་གི་ཅིག་ཨ་ཝེར་ནེས་ཅིག་བྱེད་ཀྱི་ཡོད། དེ་ལ་ཁྱོད་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ད་རེད་བ། རྒྱབ་སྐྱོར་བྱེད་ག་ཚོད་ཀྱི་མང་ང་ཅིག་ལ་མི་གཅིག་གཉིས་ཅིག་ཧ་གོ་ན་ཧ་གོ་རོགས། ཐིགས་པ་བསགས་པའི་རྒྱ་མཚོ་རེད་བ། དེ་སོང་ཙང་རེད་བ། ད་རྒྱབ་སྐྱོར་བྱེད་རོགས་བྱེད། ད་ལ་ཡིན་ད་རེད་བ། ཨིན་སི་ཊ་གྷ་རམ་དེ་དེ་ལ་བཞག་གི་ཡིན། ཕེ་སི་བུག་ཡང་དེ་བཞག་གི་ཡིན། ཨ་ནི་ཡུ་ཊུབ་ནང་ཡིན་ན་བའི་འཛུལ་ཞུགས་བྱེད་རོགས་བྱེད། ང་ཚོ་ཡུ་ཊུབ་ནས་ཡིན་ན་ཡང་གང་ཐུབ་ཐུབ་ཀྱིས་རེད་བ། མི་ལ་ཕན་ཐོགས་ཐུབ་ཡ་ད་དེ་འདྲའི་སྒང་ནས་ཡང་ཨ་ཝེར་ནེས་གང་མང་མང་བྱེད་རོགས་བྱེད་ཐུབ་ཡ་ངས་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཚང་མ་གང་མང་མང་གི་འཛུལ་ཞུགས་བྱེད་རོགས་བྱེད། ད་ང་རང་གི་ངོས་ནས་ར་གང་ཐུབ་ཐུབ་བྱེད་ཐུབ་ཡ་གི་ངས་འབད་བརྩོན་བྱེད་ང་འགྲོ་རྐྱང་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་སོ་སོ་གི་མགོ་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་བསམ་གྱི་ཡོད་རེད་བ། འདི་གི་བསམ་བློ་བཏང་། ཨ་ནི་ཞེ་པོ་ཞེ་པོ་གི་བསམ་བློ་ཞེ་པོ་ཞེ་པོ་བཏང་གི་མེད་རེད་བ། ཁོང་གིས་ག་རེ་གསུངས་པ་དེ་ལ་ར་བཀའ་དགོངས་ག་རེ་ཅིག་ཡོད་པ་དེ་སོ་སོ་གི་སེམས་པ་ལ་བཞག་ཨ་ནི་བས་དེ་ང་ལས་ཀ་ག་རེ་བྱེད་ན་ང་རང་མི་རྐྱང་པ་ཅིག་ཡིན་རེད་བ། སུ་གང་ཅིག་མེད་རེད་བ། ཡིན་ཡོད་ལ་དེ་འདྲ་བྱས་ནས་ངས་འགྲོ་གི་ཡོད། དེ་ནང་བཞིན་གྱི་ད་ཁྱོད་རྣམ་པ་གིས་རྒྱབ་སྐྱོར་བྱེད་འཛུལ་ཞུགས་བྱེད་བྱེད་བྱེད་རེད་བ། ང་ཚོ་ཚང་མ་རེད་བ། ད་མཉམ་དུ་འགྲོ་ཡ་ད་རེད་བ། འདི་ཇར་ནི་དེ་ད་ཀུན་དགའ་བབ་ར་ཡི་ཇར་ནི་དེ་འདྲ་ཅིག་རེད་རེད་བ། ལས་གཞི་སྐྲ་གཏུབ་པའི་འདི་གི་སྒང་ནས་ཐོག་ནས་ཨ་ནི་ཅིག་སྒྱུ་རྩལ་ག་རེ་ཞིག་སྟོན་དགོས་འདུག་ངས་བྱེད་ཐུབ་ཀྱི་རེད་རེད་བ། དེ་ལས་ལྷག་ངས་ཞེ་པོ་ཞེ་པོ་བྱེད་ཐུབ་ཡ་གི་ང་ལ་ཁེ་སྐུ་ཅིག་མེད་རེད་བ། ཡིན་ནའི་ད་ཁྱོད་རང་ཚོ་ཡིན་ན་བས་རྒྱབ་སྐྱོར་བྱས་ནས་ང་ཚོ་འགྲོ་ཡ་མཉམ་དུ་ཡིན་ད་རེད་བ། འོ་དཀའ་ལས་མ་ཁག་རེད་བ། ང་དཀའ་ལས་ཁག་གི་མི་འདུག་རེད་བ། ཁྱོད་ཚོ་དེ་བརྙན་ཐུང་ཞིག་བལྟ་བྱས་བྱས་ནས་ཅིག་ཡང་སྐབས་རེ་སྐབས་རེ་མཆན་རྒྱག་ཡ་དང་ཅིག་འགྲེམས་སྤེལ་བྱེད་ཡ་དཀའ་ལས་ཁག་གི་ཡོད་ཟེར་བ། ང་དཀའ་ལས་མ་ཁག་ནས་རེད་བ། བོད་ནང་བོད་མི་ས་ཡ་6་ད་ས་ཡ་7་ཞིག་ང་ཚོ་ལ་རེ་བ་བརྒྱབ་ནས་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཡིན་ན་དགུང་ལོ་90་ཕེབས་འགྲོ་གི་ཡོད་རེད་བ། ད་ང་རང་ཚོ་གིས་མ་བྱས་ན་སུ་གིས་བྱེད་དགོས་རེད། ང་ཚོ་ལས་ད་གི་མ་རེད་བ་རེད་བ། དེ་བསམ་བློ་བཏང་དུས་རེད་བ། སོ་སོ་གི་རེད་བ་མི་རིགས་དང་སོ་སོ་གི་རྒྱལ་ཁབ་ལ་རེད་བ་ཤ་ཞེན་དང་དེ་སླེབས་ད་རེད་བ། དབྱིངས་དེ་རེད་བ། སྤྲོ་བ་དེ་ཧྥི་ལིང་དེ་ཤོག་ད། ཧྥི་ལིང་དེ་ཅིག་སླེབས་བཅུག་ད་རེད་བ། སྐྱིད་པོ་བྱས་ན་རེད་བ། མི་ཚེ་ དེ་གཅིག་པུ་མ་རེད་བ། ང་ཚོ་ཚེ་ཕྱི་མ་ཁས་ལེན་དགོས་རེད་བ། ང་ཚོ་གི་རྒྱལ་ཁབ་དང་མི་རིགས་འདི་ང་ཚོ་གི་ཆོས་དང་ཆབ་སྲིད་གཉིས་ཀ་སྒང་ནས་ང་ཚོ་གི་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་རེད་བ། འདི་སྒང་ང་ཚོ་རྩོད་དགོས་རེད་བ། ང་ཚོ་བོད་ལ་ཡིན་ན་བས་ང་ཚོ་གི་བསྟན་པ་མང་པོ་ཅིག་བསྣུབ་དགོས་རེད། ཁོང་ཚོ་མར་དགོན་པ་ཡིན་ན་རེད། གྲྭ་པ་བླ་མ་མང་པོ་ཅིག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་དགོས་རེད། གྲྭ་པ་ཡར་འཛུལ་འཇུག་དགོས་མ་རེད། བཀག་སྡོམ་བྱེད་དགོས་རེད། མང་པོ་ཞིག་ང་ཚོ་གི་བསྟན་པ་འདི་བསྣུབ་དགོས་རེད། ཁོང་ཚོ་གི་ང་ཚོ་གི་བོད་པ་གི་བོད་སྐད་དང་ཚང་མ་སྤུ་གུ་དེ་ཚོ་ཡིན་ན་ཅིག་ཕ་མ་དང་ཁ་ཁ་བཞག་བྱས་ནས་རྒྱ་མི་གི་དངོས་གནས་སུ་གི་རྒྱལ་རབས་དང་རྒྱ་མི་གི་རིག་གཞུང་བསླབ་པ་དང་སྐད་ཡིག་དང་ཚང་མ་ཁོང་ཚོ་དེ་མང་པོ་ཞིག་བྱེད་དགོས་རེད་བ། ད་ང་ཚོ་ཧ་དང་ཧ་གོ་བཞིན་པ་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་འདུག་བསྡད་བསྡད་ཡ་གི་དུས་ཚོད་དེ་མ་རེད་བ། རེད་བ། ཁོང་ཚོ་ཡིན་ན་བས་མང་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་དེ་སྒང་ནས་ག་འདྲ་ཁྱབ་བསྒྲགས་མང་པོ་བྱེད་ཡོད་འདུག་རྒྱ་མི་དེ་ཚོ་གི་རེད་བ། དེ་ནང་བཞིན་ད་ང་རང་ཚོ་མི་མང་པོ་ཞེ་དྲག་ཡོད་མ་རེད་དེ་རེད་བ། ཕྱི་རྒྱལ་ཁབ་ལ་ང་རང་ཚོ་གི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱེད་དགོས་རེད་བ། ད་ངེད་ཀྱི་དེ་ང་རང་དེ་སྤྱི་ཚོགས་དྲ་རྒྱ་དེ་ང་ཅིག་བྱེད་ཐུབ་ཡ་གི་ང་ལ་གོ་སྐབས་ཅིག་ཡོད་རེད་བ། དེ་ངས་འབད་བརྩོན་བྱེད་འགྲོ་གི་ཡིན་རེད་བ། དེ་ནང་བཞིན་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་རེད་བ། རྒྱབ་སྐྱོར་བྱེད་འགྲོ་གང་ཐུབ་ཐུབ་བྱེད་ཡ་གི་འབད་བརྩོན་བྱེད་གི་ད་རེད་བ། 2025 ད་འདུག་སེ་འགྲོ་ཡ་ཡིན་ད་རེད་བ། མུ་མཐུད་ནས་འགྲོ་ཡ་ཡིན་རེད་བ། དཀའ་ལས་མ་ཁག་རོགས་བྱེད་རོགས། ང་དཀའ་ལས་མི་རེད་བ། མི་གཅིག་རེད་རེད་བ། ག་རེ་ཡིན་ན་ཅིག་དཀའ་ལས་མི་རེད་དེ་དཀའ་ལས་ཁག་ཡོད་འདུག་དེ་ཡིན་ན་ཡང་དཀའ་ལས་ཁག་བསྡད་བསྡད་ན་རེ་ཡ་མི་འདུག་རེད་བ། འོ་དེ་སོང་ཙང་ཚང་མ་ལོ་གི་མུ་མཐུད་ང་ཚང་མ་མཉམ་དུ་འགྲོ་ཡ་ཡིན་ད་རེད་བ། རྒྱབ་སྐྱོར་བྱེད་རོགས་ཞེས་ཞུ་རེད་བ། ཨ་ནི་སོ་སོ་ངོ་རེ་ངོ་རེ་ལ་མི་རེ་རེ་ལ་སོ་སོ་གི་ག་རེ་སྒྱུ་རྩལ་ཡིན་ན་སྒྱུ་རྩལ་ག་རེ་འདི་གི་སྒང་ནས་རེད་བ། སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་བྱེད་རོགས་བྱེད་རེད་བ། སྟོན་རོགས་བྱེད། ད་འགྲོ་ཡ་དུས་ཚོད་སླེབས་ཤག་རེད་བ། གཉིད་སད་ཡ་དུས་ཚོད་སླེབས་ཤག་རེད་བ། ཉན་མ་བདེ་བ་བྱས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་རེད། ང་ཚོ་མིག་གདངས་བྱས་བྱས་ད་ལས་ཀ་བྱས་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་སྒང་ནས་ང་ཚོ་འགྲོ་ཐུབ་ཡ་དེ་གལ་ཆེ་ཤོས་རེད་རེད་བ། འདུག་བྱས་བྱས་ནས་ཚང་མ་ལོག་ལ་རེད་བ། ངས་འབོད་སྐུལ་ཡིན་ཞུ་ཡ་ཡིན། ཨ་ནི་མཐུན་སྒྲིལ་དང་འཆམ་མཐུན་དང་འདུག་བྱས་བྱས་ནས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་རེད་བ། ང་ཚོ་སྤྱི་ཚོགས་དྲ་རྒྱ་དུས་ཚོད་དེ་འཕྲོ་བརླག་བཏང་ཙང་དཔེ་མི་སྲིད་པའི་རེད་བ། ང་ཚོ་ཕངས་པོ་རེད་རེད་བ། ང་ཚོ་དངོས་གནས་ཁ་ཕངས་པོ་རེད་ད། ད་ང་ཚོ་བྱེད་ཡ་གི་དུས་ཚོད་སླེབས་རེད་བ། འདུག་བྱས་བྱས་ང་ཚོ་སྣང་བ་སྐྱིད་པོ་ད་འདུག་བྱས་དེ་དུས་ཚོད་ཞིག་ཞུ་མ་རེད་རེད་བ། གང་ཐུབ་ཐུབ་ཀྱིས་བྱེད་རོགས་བྱས་ལབ་ནས་ངས་འབོད་སྐུལ་ཡིན་རེད་བ། ཨ་ནི་གཞོན་སྐྱེས་དེ་ཁྱོད་རང་ཚོ་ཡིན་ན་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་དང་ཨ་ནི་ང་རང་ཚོ་ལ་བོད་གཞུང་ཅིག་འདི་གི་སྒྲིག་འཛུགས་འདི་གི་འོག་ནས་རེད་བ། ལས་དོན་ག་རེ་ཅིག་བྱེད་ཆོག་ཞིག་ན་ཚང་མ་མཉམ་རུབ་བྱས་བྱས་ནས་རེད་བ། དང་བླངས་དོན་བྱས་བྱས་ནས་བྱེད་རོགས་བྱེད་དང་རེད་བ། ཨ་ནི་ང་རང་ཚང་མ་ཉི་མ་གཅིག་མོ་ཉི་མ་གཅིག་རེད་བ། བདེན་པའི་མཐའ་གསལ་གྱི་རེད་བ། དུས་ཚོད་ཅིག་དགོས་རེད་བ། སང་ཉིན་སང་ཉིན་མཐོང་ཡོད་མ་རེད་དེ། སང་ཉིན་ཡིན་ན་ཡང་སང་ཉིན་ཡོང་ཡ་ཅིག་ཡོད་རེད་བ། སང་ཉིན་ལ་ཡ་ཅིག་ཡོད་རེད་བ། དེ་ཡིན་ཙང་ང་ཚོ་གི་རྒྱལ་ཁབ་ཀྱི་རྩ་དོན་དང་རྒྱལ་ཁབ་ཀྱི་ང་རང་ཚོ་གི་འཐབ་རྩོད་དེ་སང་ཉིན་མཐའ་ཅིག་གསལ་གྱི་རེད་བསམ་གྱི་ཡོད་རེད་བ། དེ་སོང་ཙང་ཚང་མ་ལོག་གི་སེམས་པ་ནང་ལ་བཅངས་བྱས་བྱས་ནས་བྱེད་རོགས་བྱེད་བསམ་ནས་ངས་རེད་བ་འབོད་སྐུལ་ཡིན། ལགས་སོ། ཨ་ནི་ཚང་མ་ལོག་ལ་ཚེ་རིང་དགའ་ཤོག་ཨ་ནི་ always positive བྱེད་རོགས། Keep positive and རེད་བ། Never give up བྱེད་རོགས། དངོས་གནས་རེད་ད། ང་ཚོ་བོད་པ་ལ་སྙིང་སྟོབས་དང་སེམས་ཤུགས་དང་ཚོ་ནི་ཡོད་རེད། ཅིག་བྱས་ད་ད་གལ་ཡོད་མ་རེད། ང་ཚོ་ཏིས་ཏིས་ལ་ཅིག་པ་པ་པ་ཅིག་ལབ་མ་བསྡད་རོགས་བྱེད། མ་བསྡད་རོགས་བྱེད་རོགས། གཙོ་བོ་ར་རྒྱ་ཆེ་ས་ནས་བསམ་བློ་བཏང་ད་རོགས། ཨ་ནི་བློ་ཟུར་ལ་ནས་བསམ་བློ་བཏང་བྱས་ད་རོགས། ཚང་མ་ཡོང་གི་རེད། ག་ཅིག་ཡོང་མ་ཐུབ་རེད་བ། མི་གིས་བྱེད་དགོས་རེད། ཚང་མ་མི་གིས་བསམ་བློ་བཏང་བྱས་ཀླད་པ་བེད་སྤྱོད་བཏང་བྱས་ནས་བྱེད་ཐུབ་ས་ལ་ང་ཚོ་བྱེད་མ་ཐུབ་ག་རེ་ཡོད་རེད་བ། ཚང་མ་ལ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་དང་འཆམ་མཐུན་དང་འདི་ཚང་མ་སེམས་ལ་བཞག་རོགས་བྱེད་ལབ་ཞུ་ཡ་རེད་བ། ད་དེ་རིང་འབོད་སྐུལ་ཡིན་རེད་བ། ད་མང་ཞིག་ང་བརྙན་ཐུང་ནང་ཐོན་གྱི་ཡིན་ད་རེད་བ། ག་རེ་ཐུབ་ཐུབ་ངས་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཚང་མ་ལོག་ལ་མཉམ་ཞུགས་བྱེད་རོགས་བྱེད་ལབ་རེད་བ། ལབ་ཡིན་རེད་བ། ལགས་སོ། ཚང་མ་ལོ་ཚེ་རིང་། Peace, peace དེ་གལ་ཆེན་པོ། ཞི་བདེ་དེ་དཔེ་གལ་ཆེན་པོ་རེད་མི་གི་རེད་བ། ཞི་བདེ་དེ་མེད་ན་སེམས་དེ་ནང་ལ་ཞི་བདེ་དེ་མེད་ན་ཨ་ནི་མི་དེ་དངོས་གནས་སུ་པོ་ཟི་ཊིབ་ཅིག་སླེབས་ཐུབ་མི་འདུག་རེད་བ། པོ་ཟི་ཊིབ་སླེབས་ལ་ཞི་བདེ་དགོས་རེད། ཞི་བདེ་སླེབས་སོང་པོ་ཟི་ཊིབ། པོ་ཟི་ཊིབ་དེ་སླེབས་སོང་ན་བྱམས་དང་སྙིང་རྗེ་རང་བཞིན་མེད་ནས་སླེབས་འགྲོ་གི་རེད་བ། ཨ་ནི་མི་གཅིག་གྱུར་གྱི་རྣམ་པའི་གི་སྒང་ནས་ཨ་ནི་མི་གཅིག་གཅིག་ལ་བརྩེ་བ་དང་བརྩེ་དུང་དང་འདི་ཚོ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོ་གི་རྩ་དོན་འདིའི་སྒང་ལ་ཁ་ནས་བཤད་ཡ་གཅིག་པོ་ཅིག་མ་རེད་རེད་བ། ཨེག་ཤན་སོ་སོ་སྒྱུ་རྩལ་མང་པོ་ཅིག་སྒང་ནས་སྟོན་ཡ་མང་པོ་ཅིག་རེད། ཨེག་ཤན་འདི་མ་བྱེད་ན་རེད་བ། ང་ཚོ་ལ་རེད་བ། ཅེན་ཅིང་ལབ་ཡ་དེ་སླེབས་ཡ་ཡོད་མ་རེད་བ། འགྱུར་བ་ལབ་ཡ་དེ་སླེབས་ཡ་ལ་རེད་བ། ལས་ཀ་བྱེད་དགོས་རེད་བ། ལས་ཀ་ཅིག་མ་བྱེད་ན་འགྱུར་བ་ཟེར་མཁན་དེ་ཡོང་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ action is everything རེད་རེད་བ། ང་ཚོ་ལས་ཀ་བྱེད་དགོས་རེད། ལས་ཀ་མ་བྱེད་ན་ཡོང་ཡ་ཡོད་མ་རེད། དེ་སོང་ཙང་ཚང་མས་ལ་བྱེད་རོགས་བྱེད་ལབ་ནས་དེ་རིང་ངས་འབོད་སྐུལ་ཡིན། རེ་བ་ཡིན། ཚང་མ་ཐུགས་ལ་བཞག་རོགས་བྱེད་ལབ་རེད་བ། བཞག་རོགས་བྱེད་ལབ་ཞུ་ཡ་རེད་བ། ཨ་ནི་བོད་ནང་ལ་ང་རང་ཚོ་གི་རང་ལུས་མེར་སྲེག་ག་ཚོད་དང་160ལྷག་ཙམ་བཏང་ཡོད་རེད་བ། དེ་ཚང་མ་ཡང་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཁོང་ཚོས་རང་ལུས་མེར་སྲེག་བཏང་ཡོད་རེད་བ། དེ་ཚོ་ང་ཚོ་སེམས་ལ་བཞག་དགོས་རེད་བ། མི་160ལ་ལས་སླ་པོ་མ་རེད་རེད་བ། དེ་ལག་པ་ཏོག་ཙམ་མེ་སྟག་ཅིག་བརྒྱབ་ད་ག་འདྲ་ཚ་ཡོད་འདུག་རེད་བ། རང་ལུས་མེར་སྲེག་བཏང་ཡོད་རེད་བ། དེ་ཚོ་དྲན་པ་མ་བརྗེད་པ་བྱས་བྱས་ནས་རེད་བ། ང་རང་ཚོ་གི་ད་ལས་ཀ་བྱས་ཏེ་དུས་ཚོད་སླེབས་ཤག་བསམ་གྱི་འདུག་རེད་བ། དུས་ཚོད་ད་རེད་ད། ང་ཚོ་དུས་ཚོད་རེད། ད་ལངས་ཡ་དུས་ཚོད་རེད་རེད་བ། གཉིད་སད་ཡ་དུས་ཚོད་རེད། ཁོང་ཚོ་ཚང་མ་ལ་དངོས་གནས་ཁོང་ཚོ་གི་རང་ལུས་མེར་སྲེག་བཏང་རྒྱུ་དེ་ཚོ་གི་སྐུ་ལུས་དེ་ཚོ་ཚང་མ་ཡ་ཆུད་ཟོས་མ་འགྲོ་བ་དང་། བོད་ནང་ལ་མི་ག་ཚོད་མང་པོ་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་རེད་བ། སོང་པོ་ཅིག་གྲོངས་ཡོད་རེད་བ། དེ་ཚོ་ཚང་མ་རེད་བ་སེམས་པ་ལ་ཅིག་བཞག་བྱས་བྱས་ནས་རེད་བ། ད་ང་རང་ཚོ་ལས་ཀ་བྱེད་དུས་ཚོད་སླེབས་རེད་ད་རེད་བ། ང་རང་ཚོ་སྒེར་ལ་ཡོད། ང་རང་ཚོ་གི་སྦྱིན་པའི་སྒང་ལ་ཡོད་རེད། ཨ་ནི་སྙིང་རྗེ་མ་འོངས་པ་གཞོན་སྐྱེས་འདི་ཚོ་ལ་བསམ་བློ་ཡག་པོ་བཏང་དགོས་རེད་ད། སེམས་པ་ལ་ཞི་བདེ་མེད་ན་རེད་བ། མི་སྐྱིད་པོ་ཡོང་ཡ་ཡོད་མ་རེད། རེད་བ། མ་འོངས་པ་སྤུ་གུ་ད་ལྟ་གཞོན་སྐྱེས་ཚོ་འགོ་ཚུགས་མ་ཡ་ཡ་ཡ་ལས་ཟེར་ན་སེམས་པ་ལ་ཞི་བདེ་མེད་ན་ག་འདྲས་ཅིག་རེད་བ། བཙོན་ཁང་ནང་བསྡད་པ་དང་གཅིག་པ་གཅིག་རྐྱང་རེད་རེད་བ། ང་ཚོ་ཕྱི་རྒྱལ་ཁབ་ཡིན་ན་ཡང་སེམས་པ་ནང་ལ་རེད་བ་ཞི་བདེ་དེ་སེམས་གཏིང་ལ་ཞི་བདེ་དེ་མེད་ན་བཙོན་ཁང་དང་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་རེད་བ། ང་ཚོ་ལས་ཀ་བྱས་ཏེ་ང་ཚོ་གི་འགན་རེད་ད་རེད་བ། ད་ང་རང་ཚོ་འགན་ཡོད་རེད། ང་གཉིས་ཞུ་ཡ་ཡིན། ཚང་མ་ལ་བྱེད་རོགས་བྱེད། བྱེད་ཀྱི་རེད། ཡིད་ཆེས་པ་ཡོད། གཉིད་སད་རོགས་བྱེད།